མདུན་བསྐྱེད། ཨོཾ་བཛྲ་ཡཀྵ་ཧོ་ཧཱུྃ་བཛྲ་ཨ་ན་ལ་ཏ་པཉྩ་མ་ཏ་བཛྲ་རཏྣ་ཧོ། ཞི་རྒྱས་དབང་དྲག་ཕྱག་རྒྱ་དེ་དགོས་ས་ད་ཨི་སི་ཁ་རོ། འདི་རིགས་ཤིག་དགོས་ས། འདི་འོ་དེ། ད་འདི་སྒོར་སྒོར་སོང་པ། འདི་གྲུ་བཞི། འདི་ཟླ་གམ། འདི་གྲུ་གསུམ། འདི་ཟེར་བ། ཞི་རྒྱས་དབང་དྲག་ཚང་གོ། འོ་དེ་ད་ཨི་འདི་ཅུན་ཅིག་སྒོར་ཅིག་ལ་ཟླ་གམ་ཚོགས་ཤིག་པ། ད་འདི་གྲུ་གསུམ། འོ་དེ། ཡིན་ཡ་ལ་ད་འདི་མཛད་དེ་བཞུགས་ཤིག་ན། ཧཱུྃ་རཾ་ཧཱུྃ་མེ་ཡི་དཀྱིལ་འཁོར་དམར་པོ་གྲུ་གསུམ་པ་རྡོ་རྗེ་རྩེ་དགུ་པ་མཚན་པའི་སྟེང་། ཧཱུྃ་པདྨ་ཧཱུྃ་ལས་བདུད་རྩི་ཆུ་ཡི་དཀྱིལ་འཁོར་ཟླུམ་པོ་བུམ་པས་མཚན་པའི་སྟེང་དུ། ཧཱུྃ་ལམ་ཧཱུྃ་ལས་ས་ཡི་དཀྱིལ་འཁོར་གྲུ་བཞི་པ་རྡོ་རྗེ་རྩེ་གསུམ་པ་མཚན་པའི་སྟེང་དུ། ཧཱུྃ་གསུམ་ཧཱུྃ་ལས་རི་རབ་ལྕེ་སྣ་བཞི་རང་བཞིན་གྲུ་བཞི་པ་རྡོ་རྗེ་རྩེ་ལྔ་པ། དེའི་སྟེང་དུ་པདྨ་ལས་སྣ་ཚོགས་པདྨའི་ལྟེ་བར་ཧཱུྃ་ལས་སྣ་ཚོགས་རྡོ་རྗེ། དེའི་ལྟེ་བར་ཧཱུྃ་ལས་རིན་པོ་ཆེ་སྣ་ཚོགས་གཞལ་ཡས་ཁང་གྲུ་བཞི་སྒོ་ཕྱི་ནས་སྔོ་སེར་དམར་ལྗང་དཀར་བའི་བརྩེགས་པ་རིམ་པ་ལྔ་ཡི། ཕ་གུ་ལ་སེར་པོ་རིན་པོ་ཆེ་རྒྱན་དུ་མས། དེའི་སྟེང་དུ་གསེར་གྱི་སྐེ་རགས་བཞི་ལ་བཏགས་པའི་མུ་ཏིག་གི་དོ་ཤལ་ཕྱེད་པ་འཕྱང་། དེའི་སྟེང་དུ་ཕ་གུ་ལ་སྔོན་པོ་ལ་རི་བོང་དཀར་པོ་མགོ་ཐུར་དུ་ལ་སྟེང་དུ་པདྨ་ཕྱེད་པའི་དབྱིབས་ཅན། ཕྱེད་པའི་ཕྱི་རོལ་དུ་འདོད་ཡོན་གྱི་སྣམ་བུ་དམར་པོ་ལ་གནས་པ་ལྷ་མོ་རྣམས་ཀྱིས་མཆོད་རྫས་འཛིན་པ་མཆོད། སྒོ་བཞི་ཀ་བ་བཞི་བཞི་བཏེག་པའི་ལྟ་བ་ན་11་དང་ལྡན་པའི་སྟེང་དུ་ཆོས་འཁོར་གྱི་གཡས་གཡོན་རི་དྭགས་ཕོ་མོ་བརྒྱད། ནང་ཀ་བ་བརྒྱད་ཀྱིས་བཏེག་པའི་སྟེང་དུ་རྡོ་རྗེ་གདུང་བཞི་མིག་མངས་རིས་སུ་བྲིས། དབུ་སྤྱི་བོར་གྱུར་པའི་སྟེང་དུ་རྡོ་རྗེ་ནོར་བུ་རིན་པོ་ཏོག་གིས་སྤྲས་པ་གཞལ་ཡས་ཁང་ཕྱི་མའི། དེའི་ཕྱེད་ཀྱི་ཚད་དང་ལྡན་པའི་གཞལ་ཡས་གྲུ་བཞི་སྒོ་བཞི་པ་ལྟ་བ་མེད་པ་མཚན་ཉིད་ཐམས་ཅད་ཡོངས་སུ། དེ་ལྟར་གཞལ་ཡས་ཁང་ཕྱི་ནང་གཉིས་ལྡན་པའི་ཕྱི་རོལ་དུ་སྣ་ཚོགས་པདྨ་དང་རྡོ་རྗེ། དེའི་ཕྱི་རོལ་དུ་ཡེ་ཤེས་འབར་བས་བསྐོར་བའི་གཞལ་ཡས་ཁང་གི་སྟེང་དང་འོག་གི་ས་གཞི་ཐམས་ཅད་ཤར་སྔོ་ལྷོ་སེར་ནུབ་དམར་བྱང་དབུས་དཀར་བའི་གཞལ་ཡས་ཁང་ནང་མེ་འཁོར་ལོ་སྔོན་པོ་རྩིབས་བརྒྱད་པ་ལྟེ་བ་མུ་ཁྱུད་དང་དབུས་སུ་ཨ་སེང་ཨ་ལས་སེང་གེ་ཤར་དུ་ཧཱུྃ་ཀམ་ཧཱུྃ་ལས་གླང་ཆེན་ལྷོར་ཏྲཾ་ཝཾ་ཏྲཾ་ལས་སྟག་ནུབ་ཏུ་ཧྲཱིཿ་མམ་ཧྲཱིཿ་ལས་རྨ་བྱ་བྱང་དུ་ཨ་ལས་མཁན་མཐིང་གིས་བཏེག་པ་རིན་པོ་ཆེའི་ཁྲི་ཡངས་ཤིང་རྒྱ་ཆེ་བ་ལ་ཡི་གནས་ཐམས་ཅད་ཧྲཱིཿ་ལས་པདྨ་དང་ཨ་ལས་བཅས་པར་གྱུར། དབུས་ཀྱི་གདན་གྱི་སྟེང་དུ་ཨོཾ་ལས་འཁོར་ལོ་དཀར། ཨོཾ་གྱིས་མཚན་པ་ལས་དཔག་ཏུ་མེད་པའི་འོད་ཟེར་གཞལ་དུ་མེད་པས་སེམས་ཅན་གྱི་དོན་མཛད་པ་12ཀྱི་ཚུལ་དུ་མཛད་ལ། ཆོས་ཀྱི་ཡི་གེ་ལ་ཐིམ་ནས་ཡོངས་སུ་གྱུར་པ་ལས་བཅོམ་ལྡན་འདས་ཀུན་རིག་རྣམ་པར་སྣང་མཛད་སྐུ་མདོག་གངས་རི་ཞལ་གཅིག་དཀར་བ་ཕྱོགས་བཞིར་གཟིགས་པ་ཕྱག་གཉིས་ཏིང་ངེ་འཛིན་གྱི་ཕྱག་རྒྱ་འཁོར་ལོ་རྩིབས་བརྒྱད་པ། རིན་པོ་ཆེའི་རྒྱན་ཐམས་ཅད་ཀྱིས་བརྒྱན་པ་དར་དཀར་པོའི་སྟོད་གཡོགས་དང་སྨད་གཡོགས་ཞི་བའི་གཟི་ལྡན་ཅན་ཞབས་རྡོ་རྗེ་སྐྱིལ་ཀྲུང་གིས། དེ་ཡང་ངན་སོང་གི་རྒྱུད་ཐམས་ཅད་ཡོངས་ཏིང་ངེ་འཛིན་མཉམ་པར་བཞག་པའི་ཉི་མ་འོད་ཀྱི་རྒྱབ་ཡོལ་ལྔའོ། ཕྱོགས་བཞི་ཧཱུྃ་ལས་རྡོ་རྗེ་ཧཱུྃ་གི་རྩ། ཏྲཾ་ལས་རིན་པོ་ཆེ་ཏྲཾ་གཉིས། ཧྲཱིཿ་ལས་ཧྲཱིཿས་མཚན་པ། རྡོ་རྗེ་ཨཱཿས་མཚན་པ་རྣམས་ལས་དཔག་ཏུ་མེད་པའི་འོད་ཟེར་འཕྲོས། གཞལ་དུ་མེད་པས་སེམས་ཅན་གྱི་དོན་མཛད་པ་12ཀྱི་ཚུལ་དུ་མཛད་ལ། ཡི་གེ་ལ་ཐིམ་ནས་ཡོངས་སུ་གྱུར་པ་ལས་ཤར་དུ་སྐྱོང་བའི་རྒྱལ་པོ་སྐུ་མདོག་ཕྱག་གཉིས་མཉམ་གཞག་གི་ཕྱག་རྒྱ་རྡོ་རྗེ་རྩེ་ལྔ་པ་ལྟེ་འོག་ཏུ་ལོར་རྒྱལ་མཆོག་རིན་ཆེན་མཐིང་ག་མཆོག་སྦྱིན་དང་གཡོན་ཏིང་ངེ་འཛིན་ཕྱག་རྒྱ་རིན་པོ་ཆེ་ཕྱག་དགུ་པ་འཛིན་པ་ནུབ་ཏུ་ཤཱཀྱ་རི་དབང་ཕྱག་གཉིས་ཏིང་ངེ་འཛིན་གྱི་ཕྱག་རྒྱ་པདྨ་འཛིན་པ་བྱང་དུ་མེ་ཏོག་རྡོ་རྗེ་གཡས་སྐྱབས་སྦྱིན་དང་གཡོན་སོགས་རྡོ་རྗེ་འཛིན་པ་བཞི་རྐང་རྡོ་རྗེ་སྐྱིལ་ཀྲུང་ཉི་མ་འོད་ཀྱི་རྒྱབ་ཡོལ་དང་ལྡན་པ། མཚམས་བཞི་པདྨ་དང་ཟླ་བའི་གདན་ལ་ཧཱུྃ་ལས་འཁོར་ལོ་ཧཱུྃ་གིས་མཚན་པ་འདི་ཨི་རེ་བྱེད་པ། ད་འདི་ཨི་རེ་ལག་པ་བཀྱག་ཨི་རེ་བཀྱག་མི་སྐད་ཅིག་ན་ཁོ་རང་ཨི་རེ་རག་ནས་འདུག་ནོ། ཧཱུྃ་ལས་ཧཱུྃ་གིས་མཚན་པ་དེ་ནས་ཏྲཾ་ལས་རྡོ་རྗེ་ཏྲཾ་ཚེ་ཁོ་རང་ཞར་ཞར་བ་ལ། ཏྲཾ་ལས་རྡོ་རྗེ་བརྗོད་དང་ད་འདི་ཏྲཾ་ལས་རྡོ་རྗེ་ཨི་རྡོ་རྗེ། ཏྲཾ་གྱིས་མཚན་པ། ཧྲཱིཿ་ལས་པདྨ་ཧྲཱིཿས་མཚན་པ། ཨཱཿ་ལས་ཨུཏྤ་ལ་ཨཱཿས་མཚན་པ། ད་འདི་ཕྱག་རྒྱ་བཞི་སོང་པ་སང་། མཚན་པ་རྣམས་ལས་དཔག་ཏུ་མེད་པའི་འོད་ཟེར་འཕྲོས། གཞལ་དུ་མེད་པའི་སེམས་ཅན་གྱི་དོན་12ཀྱི་ཚུལ་དུ་མཛད། སླར་འདུ་ཆོས་ཀྱི་ཡི་གེ་ལ་ཡོངས་སུ་གྱུར་པ་ལས་ཤར་ལྷོ་སྤྱན་མ་དཀར་པོ་གཡས་སྤྱན་གྱིས་མཚན་པའི་འཁོར་ལོ་འཛིན་པ། ད་ཨི་རིགས་ཤིག་ཡོད་པ་ཡང་ཡིན། འཁོར་ལོ་ཨཱཿས་མཚན་མ། ཤར་ལྷོ་སྤྱན་མ་དཀར་པོ་གཡས་སྤྱན་གྱིས་བྲིས་པའི་འཁོར་ལོ་འཛིན་པ་ལྷོ་ནུབ་ཏུ་མཱ་མ་ཀཱི་སྔོན་པོ་གཡས་རྡོ་རྗེ་འཛིན་པ། ནུབ་བྱང་དུ་གོས་དཀར་མོ་དཀར་གཡས་པདྨ་འཛིན་པ། བྱང་དུ་སྒྲོལ་མ་ལྗང་གུ་གཡས་ཨུཏྤ་ལས་མཚན་པ། ཨུཏྤ་ལ་འཛིན་པ། བཞི་རྐང་གཡོན་གདན་ལ་བརྟེན་ཏེ་བཞུགས་པ། ཤར་དེ་སོང་། དེའི་ཕྱི་རོལ་དུ་འཁོར་ལོ་སྔོན་པོ་རྩིབས་16པ། པད་ཟླའི་གདན་དང་བཅས་པ་ཤར་གྱི་རྩིབས་བཞི་ལ། ད་ལྟ་ས་ཡུམ་འདི་བྱུང་ས་ལས། ཡུམ་ཤར་གྱི་རྩིབས་བཞི་ལ། ད་འདི་འདི་རེ་བྱོས་པ་ས། འདི་འདི་རེ་བྱོས་འདི་ཨི་རེ་བསྐྱེད་པ་དེ་རྡོ་རྗེ། རྡོ་རྗེ་དཀྱིལ་འཁོར་ནས་དཀྱིལ་ནས་དེ་གཅིག་མི་ཡོད་ལ་ལྕགས་གཅིག་ལ་ཨི་ཙོགས་ཤིག་དེ་ད་འདི་རྡོ་རྗེ་བྱོས་ན། ཤར་གྱི་རྩིབས་བཞི་ལ་ཧཱུྃ་ལས་རྡོ་རྗེ་ཧཱུྃ་གིས་མཚན་པ། ཛཿ་ལས་ལྕགས་ཀྱུ་ཛཿ་ཡིས་མཚན་པ། ཧོ་ལས་མདའ་གཞུ་ཧོ་ཡིས་མཚན་པ། དུ་ལས་རྡོ་རྗེ་དུ་ཡིས་མཚན་པ། དེ་རྣམས་ལས་དཔག་ཏུ་མེད་པའི་འོད་ཟེར་འཕྲོས། གཞལ་དུ་མེད་པའི་སེམས་ཅན་གྱི་དོན་མཛད་པ་12། སླར་འདུ་ཆོས་ཀྱི་ཡི་གེ་ལ་ཐིམ། ཡོངས་སུ་གྱུར་པ་ལས། རྩིབས་དང་པོ་ལ་རྡོ་རྗེ་སེམས་དཔའ་དཀར་པོ་གཡས་པའི་སོར་མོ་གསུམ་མགྲིན་པའི་རྩེ་མོར་ རྡོ་རྗེ་འཛིན་པ། གཡོན་དྲིལ་བུ་དཀུར་བསྟན་པ། གཉིས་པ་ལ་རྡོ་རྗེ་རྒྱལ་པོ་སེར་པོ་ཕྱག་གཉིས་ཀྱིས་ལྕགས་ཀྱུ་འཛིན་པ། གསུམ་པ་ལ་རྡོ་རྗེ་ཆགས་པ། རྡོ་རྗེ་དང་ཨུཏྤ་ལས་མཚན་པ། མདའ་གཞུ་རྣ་བའི་བར་དུ་འགེངས་པ། བཞི་པ་ལ་རྡོ་རྗེ་ལེགས་པ། ཕྱག་གཉིས་ཀྱིས་རྡོ་རྗེ་རྩེ་ལྔ་པ་གཉིས་ནི་ལེགས་སོ་བྱིན་པ། ད་ལྷོའི་རྩིབས་བཞི་ལ་ཊམ་ལས་རིན་པོ་ཆེ། ཊམ་གྱིས་མཚན་པ་དེ་ཨི་དེ་ཡིན་དག་པ། ཨི་དེ་ད་རིན་པོ་ཆེ་ལྷོ་སོང་ད་ཤར་ད་ལྷོ་ད་ཅི་ནས་སུ་རིན་པོ་ཆེ་ཨི་ཡ་ད་ལ། ད་ཡང་ན་མོ་ཀུན་ཙ་ཀ་རིན་པོ་ཆེ་ནི་ཨི་ཉོ་གོ་བ་དག་ད་ཨི། ཨི་ཕྱི་ནང་གཉིས་བརྗོད་ན་ཡག་པོ་འདུག་གསུང་ག་ད་འདི་ཁྱུང་དཀར་རིན་པོ་ཆེ་མཛད་སལ་པན་མ་ནི་སྔན་ལ་ཁོ་རང་འབྲི་གུང་པའི་ཨི་མ་ནི་ཅོ་ཅོ་ཅི་མ་ལབ་པ་འདི་ད་ནོར་བུའི་དབྱིབས་ཅིག་ན་ད་འདི། ལྷོའི་རྩིབས་བཞི་ལ་ཊམ་ལས་རིན་པོ་ཆེ་ཊམ་གྱིས་མཚན་པ། ཡ་ལས་ཉི་མ་ཡ་ཡིས་མཚན་པ། ཟེར་ཡ་ལས་ཉི་མ་དེ་ཉི་མ་ཡི་སྒོར་སྒོར། བི་ལས་རྒྱལ་མཚན་བིས་མཚན་པ། ད་འདི་རྒྱལ་མཚན་བཅོས་ད་རྒྱལ་མཚན་ཨི་ཏོག་བཅོས་པ་རྒྱལ་མཚན། ཧ་ལས་སོ་ཡི་ཕྲེང་བ་ཧ་ཡིས་མཚན་པ། ཧ་ལས་སོ་ཡི་ཕྲེང་བ་ཧ་ཡིས་མཚན་པ། དེ་རྣམས་ལ་དཔག་ཏུ་མེད་པའི་འོད་ཟེར་སྤྲོ་བྱ་དུ་ཡོངས་སུ་གྱུར་པ་ལས་ཟེར་དེ་ནས་ལག་པ་བཤིག་སྟེ་ཅུ་ཅི་ཡང་། ཡོངས་སུ་གྱུར་པ་ལས་རྩིབས་དང་པོ་ལ་རྡོ་རྗེ་རིན་ཆེན་སེར་པོ་གཡས་རིན་པོ་ཆེ་དཔྲལ་བར་འཇོག་ཅིང་གཡོན་དྲིལ་བུ་དཀུར་བསྟན་པ་ད། རིན་པོ་ཆེ་དཔྲལ་བར། གཉིས་པ་ལ་རྡོ་རྗེ་གཟི་བརྗིད་དམར་སེར་གཡས་ཉི་མའི་དཀྱིལ་འཁོར་རྡོ་རྗེས་མཚན་པ་འཛིན་ཅིང་གཡོན་གདན་ལ་བརྟེན་པ། ད་དེ་ཡོན་ཏེ་ཚིག་ད་ཀུ་ལེ་ཀུ་ལེ་མ་ནི་ཡིད་དུ་ཡིད་བྱེད་སྐབས་པ་དང་། གསུམ་པ་ལ་རྡོ་རྗེ་རྒྱལ་མཚན་སྔོན་པོ་གཡས་ནོར་བུ་ཏོག་གིས་སྤྲས་པའི་རྒྱལ་མཚན་ཕྲག་པ་གཡོན་དུ་གཡོན་ན་འདེབས་པ་གན་དུ། གསུམ་པ་ལ་རྡོ་རྗེ་རྒྱལ་མཚན་སྔོན་པོ་གཡས་ནོར་བུ་ཏོག་གིས་སྤྲས་པའི་རྒྱལ་མཚན་ཕྲག་པ་གཡོན་དུ་བསྒྲེངས་པ་གཡོན་གདན་ལ་བརྟེན་པ། བཞི་པ་ལ་རྡོ་རྗེ་བཞད་པ་དཀར་པོ་གཡས་སོ་ཡི་ཕྲེང་བ། ཁ་ཊྭཾ་གཡས་སུ་འཛིན་པ། གཡོན་གདན་ལ་བརྟེན་པ། བཞི་པ་ལ་རྡོ་རྗེ་བཞད་པ་དཀར་མོ་གཡས་སོ་ཡི་ཕྲེང་བ། ཁ་ཊྭཾ་གཡས་སུ་འཛིན་ཅིང་གཡོན་གདན་ལ་བརྟེན་པ་ཨི་རུ་ཨི་རེ་ཕྲེང་བ་ནི་སེམས་པ་ད་དེ། གསུངས་པ་ད་ལྷོ་དེ་གསུངས་ཏེ། ད་དུ་ཚུལ་བཞིན་དུ་ནི་ལྷོ་རུ། ནུབ་ད། ད་ནུབ། ནུབ་ཀྱི་རྩིབས་བཞི་ལ་ཧྲཱིཿ་ལས་པདྨ་ཧྲཱིཿ་ཡིས་མཚན་པ། ཁོ་ཆོས་ཡིས་མཚན་པདྨ། ཆོས་སྐྱོང་པ་སང་ཡི་ཁ་གྲངས་བྱ་བོར་དང་ཅི་མ་ཡང་ཅི་ཡང་མ་ཁ། ནུབ་ཀྱི་རྩིབས་བཞི་ལ་ཧྲཱིཿ་ལས་པདྨ་ཧྲཱིཿ་ཡིས་མཚན་པ། དྷི་ལས་རལ་གྲི་དྷི་ཡིས་མཚན་པ་ཟེར་ག་འདི་ཨི་དེ་འདི་ཨེ་ཁུག་དེ་རལ་གྲི་ཡི་བོན་ཟེར་ད་འདི་རལ་གྲི། དྷི་ལས་རལ་གྲི་དྷི་ཡིས་མཚན་པ། འདི་རེ་ཞིག་འདི་རིགས་བཅུ་པ་འདི་ཁ་དོག་དེ་ཡེ་དཀར་དེ་བཙིར་པ་སང་། དྷི་ལས་རལ་གྲི་དྷི་ཡིས་མཚན་པ། ཀྲུམ་ལས་འཁོར་ལོ་ཀྲུམ་གྱིས་མཚན་པ་ཟེར་ཨི་ཐལ་མོ་བྱ་ཅི་མ་གོ། བྷ་ལས་ལྕེ་བྷའི་མཚན་པ། ད་དེ་བཞི་མ་མེད། དེ་རྣམས་ལས་དཔག་ཏུ་མེད་པའི་འོད་ཟེར་འཕྲོ། གཞལ་དུ་མེད་པའི་སེམས་ཅན་གྱི་དོན་མཛད་པ་12་ཚུལ། ཡོངས་སུ་གྱུར་པ་ལས་ད་ཡོངས་སུ་གྱུར། རྩིབས་དང་པོ་ལ་རྡོ་རྗེ་ཆོས་དམར་པོ་ཕྱག་གཡོན་པདྨའི་གོང་བུ་དཀུར་བསྟན་པ། ཨི་རིགས་ཤིག་ཚུལ་གང་བརྗོད་པ་གཡས་པས་ཁ་ཕྱེ་བ། གཉིས་པ་ལ་རྡོ་རྗེ་རྣོན་པོ་མཐིང་ག་གཡས་རྡོ་རྗེས་མཚན་པ་རལ་གྲི་འདེབས་པའི་ཚུལ་དུ་དེ་ཅི་རལ་གྲི་འོ་ན་ཡང་ཡོད་འདེབས་པའི་ཚུལ་དུ་ཟེར་ག་འདི་ལ་ཡང་རལ་གྲི་ཡི་ཅུང་ཅིག་ཨི་ཟོད་ལ་མ་བར་ཨི་ཟོད་ཅིག་བོར་ཅིང་། གཉིས་པ་རྡོ་རྗེ་རྣོན་པོ་མཐིང་ག་གཡས་རྡོ་རྗེས་མཚན་པའི་རལ་གྲི་འདེབས་པའི་ཚུལ་དང་གཡོན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་པུ་སྟི་འཛིན་པ། གསུམ་པ་ལ་རྡོ་རྗེ་བདུད་སེར་པོ། གཡས་པས་གུང་མོ་རྩེར་འཁོར་ལོ་རྩིབས་བརྒྱད་པ་བསྐོར་བའི་ཚུལ་དང་། ད་དེ་ལ་ཡང་ཨི་རིགས་ཤིག་བཅོས་ཨི་སྐོར་ཅི་ཞིག་མ་ནི་མེད། གསུམ་པ་ལ་རྡོ་རྗེ་བདུད་སེར་པོ་གཡས་པས་གུང་མོའི་རྩེར་འཁོར་ལོ་རྩིབས་བརྒྱད་པ་བསྐོར་བའི་ཚུལ་དང་གཡོན་གདན་ལ་བརྟེན་པ། བཞི་པ་ལ་རྡོ་རྗེ་སྨྲ་བ་དམར་པོ་གཡས་རྡོ་རྗེས་མཚན་པའི་ད་ལྟའི་ཚད་ཅིག་དང་། མཚན་པའི་གཡོན་གདན་ལ་བརྟེན་པ། བཞི་པ་ལ་རྡོ་རྗེ་སྨྲ་བ་དམར་པོ། གཡས་རྡོ་རྗེས་མཚན་པའི་ལྕེ་འཛིན་ཅིང་གཡོན་གདན་ལ་བརྟེན་པ། བྱང་གི་རྩིབས་བཞི་ལ་ཀཾ་ལས་སྣ་ཚོགས་རྡོ་རྗེ་ཀཾ་གྱིས་མཚན་པ། རམ་ལས་གོ་ཆ་རམ་གྱིས་མཚན་པ། ཁྱང་ལས་མཆེ་བ་ཁྱང་གིས་མཚན་པ། ཀྲམ་ལས་རྡོ་རྗེ་ཀྲམ་གྱིས་མཚན་པ། དེ་རྣམས་ཡོངས་སུ་གྱུར་པ་ལས་རྩིབས་དང་པོ་ལ་རྡོ་རྗེ་ལས་སྣ་ཚོགས། ལས་སྣ་ཚོགས་རྡོ་རྗེ། མདོག་གཡས་རྡོ་རྗེ་དང་གཡོན་དྲིལ་བུ་འཛིན་པ། གཉིས་པ་ལ་རྡོ་རྗེ་སྲུང་བ་སེར་པོ་ཕྱག་གཉིས་ཀྱིས་རྡོ་རྗེ་གོ་ཆ་འཛིན་པ། གསུམ་པ་ལ་རྡོ་རྗེ་གནོད་སྦྱིན་ནག་པོ་ཕྱག་གཉིས་ཀྱིས་རྡོ་རྗེ་མཚན་པའི་མཆེ་བ་ཞལ་གྱི་གྲྭ་གཉིས་སུ་འཛིན་པ། བཞི་པ་ལ་རྡོ་རྗེ་ཁུ་ཚུར་སེར་པོ་ཕྱག་གཉིས་ཀྱིས་རྡོ་རྗེ་རྩེ་ལྔ་པ་གཉིས་འཚིར་བའི་ཚུལ་དུ་འཛིན་པ།